Three, two, one, zero. རྣམ་པ་ཚོ་གིས་ཨ་ཅག་བསྟན་འཛིན་ཨ་བསྟན་འཛིན་ཝི་ལོག་ལ་ཕྱག་དཔེ་གནང་གོ། ཨ་ནི་ད་ད་རིང་སྤྱི་ཟླ་3་པའི་ཏ་རིག་27། ཞོགས་ཀས་ཆུ་ཚོད་9་དང་ཕྱེད་ཀ། 9་དང་ཕྱེད་ཀ་ཏག་ཏག་རེད་ཤག་ད་ང་24་ཆུ་ཚོད་24་གི་ནང་ལོགས་ལ་འདི་ནས་ཐོན་ཡས་རེད། ད་རྣམ་པ་ཚོ་ལ་ཞུ་མི་དགོས་ར། ང་ཚོ་ཚང་མ་ཉམས་མྱོང་གཅིག་པ་རེད་བ། སོ་སོའི་གི་ཕ་མ་དང་སོ་སོའི་གི་སྤུན་ཀྱག་དང་སོ་སོའི་གི་བུ་ཕྲུག་དང་ཁོང་ཚོ་གཡུག་ནས་ནི་ཐོན་ཅིག་ས་ཆ་གཞན་པ་ལ་འགྲོ་བའི་སྐབས་ལ་སེམས་ནང་ལ་ལྗིད་ཁོག་ཚ་བོ་ཅིག་ཚོར་བ་ཅིག་འདུག་བ། སེམས་པ་སྐྱོ་བོ་ཅིག་འདུག་བ། འོ་འདི་རྣམ་པ་ཚོ་ཚང་མ་གིས་ཧ་གོ་གི་རེད། འདི་ལ་ང་རང་གི་ཚོར་བ་ཨེ་འདྲ་འདུག་ལབ་ནི། དམིགས་བསལ་ཞུ་དགོས་ཡ་མི་འདུག་ར། ཨ་ནི་ད་ལྟ་ངའི་ཨ་མ་ཁ་འདོན་བཏོན་ཏེ་བཞག་མ་ནི། ད་ལྟ་ང་ཚོས་ཞོགས་ཇ་ཟ་ཚར་ཟིན། ཨ་ནི་ཨ་མ་གིས་ཞོགས་ཇ་ཚར་བ་དང་ཨ་མ་མོ་རང་རྒྱུན་དུ་ལས་ཁུངས་ཡོད་རེད། ད་ཕྱི་ལོགས་དེ་ཨ་མ་གི་ལས་ཁུངས་རེད། ཕྱི་ལོགས་འགྲོ་ཁ་འདོན་བཏོན་ཏེ་ཤ་ར་ཡང་དཔེ་ཡག་པོ་མཐོང་སོང་། ནམ་རྒྱུན་ཡིན་ན་སྐོར་ར་རྒྱག་གི་རེད། ད་རེས་དེ་ནི་ཁ་འདོན་སྐྱོར་གི་འདུག་ཨ་མ་དཔེ་སེམས་ཁྲལ་ཡོད་རེད། ང་ཧ་གོ་ཡོད་ར། ཡིན་ནའི་གི་ད་མོ་ལ་སེམས་ཤུགས་རག་པར་སེམས་པ་སྐྱིད་པོ་ཡོང་ཡས་དང་སྣང་བ་ཡེངས་ཡས་དང་དེ་འདྲས་ཀྱི་ཐབས་ཤེས་ཞེ་པོ་བཏང་ར། མཚམས་མཚམས་འོ་འདི་ཐབས་ཤེས་བཏང་རྒྱུ་དེ་ལས་ཀ་བྱེད་ཀྱི་འདུག་ཨ། འགྲོ་ནས་ད་སེམས་པ་ཆེན་པོ་བྱས་ནས་མ་ཎི་བཏོན་བསྡད་ཤག་ད་རེས་ཞོགས་ཀས་ང་ཚོའི་ཞོགས་ཇ་ཟ་བའི་སྐབས་ལ་ར་ཡང་། ཨ་ནི་ཡ་མ་ད་སང་ཉིན་ཆུ་ཚོད་འདི་གམ་འགྲོ་ཡས་ལ་ར་ཨ་མ་བརྗེད་ཆོག་ཆོག་ར་ཡང་སེ་ཡང་སེ་བྱེད་ཀྱི་འདུག་ཨ། ད་རེས་འདི་ལབ་པའི་སྐབས་ལ་ཨ་མ་ལ་ཤོག་ཡ་ཡོད་སྤྲད་སོང་། སང་ཉིན་ཞོགས་ཀས་འགྲོ་ཡས་ལ་པཱ་ལགས་ཀྱིས་ཞོགས་ཀས་དགོང་དག་ཆུ་ཚོད་9་དང་ཕྱེད་ཀ་ལབ་ཀྱི་འདུག་བསམ་མེད་ས་ར། ཞོགས་ཀས་ཆུ་ཚོད་9་ཕྱེད་ཀ་10་པ་ནང་འགྲོ་ཡས་ལ་ར་ཡང་། སང་ཉིན་ཞོགས་ཀས་སང་པ་ཕ་གི་རྣམ་འགྱུར་ཁོ་རང་ཁ་ཁ་ཆགས་སོང་ར་ཡང་ཨ་མ་གི། ཁ་ཁ་ཆགས་སོང་ར། ནི། ད་ཡིན་ནི་ང་དཔེ་སེམས་པ་ཆེན་པོ་བྱས་ནས་ཁོ་གཉིས་མཉམ་དུ་ལ་ར། སྐད་ཆ་ལྔ་དྲུག་བཤད། སྐད་ཆ་སྣང་བ་ཡེངས་ཡས་སྐད་ཆ་བཤད། སབ་ཇེཀ་གཞན་པ་ལ་མ་བཏང་སབ་ཇེཀ་ད་ག་རང་བཏང་ནས་སེམས་པ་ཆེན་པོ་བྱས་ཡིན་ད་ང་ཚོས། ང་ཚོས་ད་རེས་འདི་ང་ཚོའི་གི་ཅེ་ལེན་ཇི་ཡིན་ད་མི་འདུག་འདི་འདྲ་འོང་འདི་ལ་ཕྱིར་བ་ཡང་། ནི་པཱ་ལགས་ད་ཁོ་རང་སྐྱེས་པ་ཕོ་རེད་བ། དེ་འདྲའི་ཆུང་ཙག་ཆུང་ཙག་འདི་ལ་ང་ཚོ་ལ་སྟོན་གི་མ་རེད་བ། གཏིང་ནས་ག་འདྲ་ཡོད་བ་ཧ་གོ་མི་འདུག་ར་ཡང་ཡིན་ནི་གི། ཨ་མ་ཡ་ཡོད་སེམས་པ་ཆུང་ཆུང་ཡོད་རེད་ངའི་ཨ་མ། ང་ཚོའི་སྐྱེ་མི་ཚང་མ་ཧ་གོ་གི་ར་ཨ་མ་སེམས་པ་ཡ་ཡོད་ཆུང་ཆུང་ཡོད་རེད། ངའི་ཨ་མ་སེམས་པ་ཆེན་པོ་བཟོས་ཐུབ་འདུག་ཤག་དེ་འགྲོ་ནི་མ་ཎི་བཏོན་བསྡད་ཤག་ར་ཡང་ང་དཔེ་དགའ་སོང་། དེ་གི་ངའི་བརྙན་ཐུང་འདི་བཟོས་ཡིན་པ། ད་ངས་ཞར་ཞོར་ལ་ད་ད་རིང་པེ་ཀིང་བྱེད་ཡ་དང་། སྒང་གི་རུམ་གཉིས་ཀ་གི་ར་ཡག་པོ་བྱས་ནས་པེ་ཀིང་བྱེད་ཀློ་སི་བྱེད་དགོས་འདུག་དུག་ལོག་བཀྲུས་ཚང་མ་མ་ད་རིང་བཀྲུས། སྐམ་སྟབས་ཚིག་བརྒྱབ། སང་ཉིན་མ་འགྲོ་སྔོན་ལ་བཏུས། ད་རིང་ང་རང་མཆོད་ཁང་ནང་ལ་ཉར་ཡ་ཡིན་ད་རིང་དགོང་དག་ཨ་ནི་སང་ཉིན་ཞོགས་ཀས་དེ་ནས་ཌའི་རེག་ཐོན་གི་ར། ཨ་ནི་ཅ་དར་དང་ཚང་མ་ད་ལྟ་ནས་བཀྲུས་བཞག་ཚང་མ་ནས་ཀྱི་ཐོག་ཁ་གང་ཚང་མ་གཙང་མ་བཟོས་ཡིན། ལས་ཀ་དཔེ་མང་པོ་ཡོང་ཡ་རེད་ཤག་ར། ཨ་ནི་ད་རེས་པེ་ཀིང་ཚང་མ་ཚར་བ་བྱེད་དགོས་ར། འོ་འདི་གི་ལས་ཀ་དཔེ་མང་པོ་ཡོང་ཡ་རེད་ཤག་ཨ་ནི་གི་ཞར་ཞོར་ལ་ངས་བརྙན་ཐུང་བཟོས་ཐུབ་ན་ངས་བརྙན་ཐུང་བཟོ་དགོས། ད་དེང་སང་བརྙན་ཐུང་བཟོས་ཀྱི་སྔོན་མ་ཡིན་ན་ར་བརྙན་ཐུང་ཏིས་ཅིག་ག་བ་ལ་ཅིག་མི་འདུག་དོན་དག་ག་རེ་བྱུང་ན་གི་ར་དོན་དག་ག་རེ་འདྲ་ཅིག་ནས་ང་བརྙན་ཐུང་བཟོས་བཞག་ཡ་དགའ་བོ་ཡོད་ར་ཡ། ད་དེང་སང་བརྙན་ཐུང་བཟོས་ཏེ་ཡོང་གི་ཁོ་རང་མི་འདུག་ད་ལྟ་ང་རང་འདྲ་བོ་བྱས་ན་ང་རང་རྐང་པ་མཐིལ་དེ་ཞེ་པོ་ན་ནས་ཟླ་བ་མང་པོ་དཀའ་ལས་མྱངས་ར་བ། ཨ་ནི་རྣམ་པ་ཚོ་ངའི་བརྙན་ཐུང་སྔོན་ནས་གཟིགས་མཁན་དེ་འདྲ་ཡོད་ན་མཁྱེན་གྱི་རེད། ངེད་ཀྱི་སབ་སི་ཀ་རའི་བར་ཚང་མ་མཁྱེན་གྱི་རེད། རྐང་པ་དེ་དཀའ་ངལ་དེ་གི་ད་རིང་ངས་བསྡད་དེ་ཤོན་རིང་ལ། བེ་ཧན་ཌ་ལིང་ལབ་ཀྱི་རེད། ང་ཚོའི་ནང་ཊི་རིཊ་མེན་ཊི་ཅིག་བྱེད་སྟངས་བྱེད་རོགས་འོང་དེ་དེ་ཐེངས་མ་གཉིས་ཕྱིན་པ་ང་རང་བོད་པའི་གི་སྨན་གྱི་བརྒྱུད་ནས་ཨ་ནི་འོང་དེ་ཕྱིན་ཡིན། ག་རེ་དེ་འོང་དེ་གི་ད་ག་ལབ་དགོས་རེད། སོ་སོ་མི་འདི་གཟུགས་པོ་ཡིན་ནི་གི་ཡང་སིང་སིང་འདྲ་བོ་བཏང་ད་ད་ད་ཁ་སང་ལཱ་སི་ཝིག་ལཱ་སི་ཉི་མ་11་12་ཀྱི་སྔོན་བར་དུ་ང་ལ་དུས་ཚོད་འདང་ཁོ་རང་ཡོད་མ་རེད། དུས་ཚོད་རག་ཡོད་མ་རེད་ར། ནང་ཙ་ར་མི་རེ་མང་པོ་བཟོས་བྱས་སོང་། ཨ་ནི་འདི་གི་རྗེས་ནས་ཕྱིན་ནས་ཨ་ནི་ངེད་ཀྱི་འདི་ཕྱིན་ཡིན། སྒལ་བ་དང་རྐང་པ་དང་ཚང་མ་ངེད་ཀྱི་རྒན་ལགས་རྒན་ལེགས་ལྡན་ལགས་ལ་སྟོན་ཡིན། འབྲི་གུང་ནས་རེད་ཤག་ཁོ་རང་ག་འདྲ་ངོ་ཤེས་ལབ་ན་ར། ངེད་ཀྱི་ནམ་རྒྱུན་ནས་ང་རང་ངོ་ཤེས་པ་འབྲི་གུང་ནས་རྒན་ལགས་ཡོད། རྒན་བསྟན་འཛིན་ལགས་ཀྱིས་ཁོ་རང་ལ་ རྒན་བསྟན་འཛིན་ལགས་ངེད་ཀྱི་བརྙན་ཐུང་གཟིགས་ཀྱི་རེད། རྒན་ལགས་ཀྱིས་མི་འདོད་ང་ལ་ཁ་སང་ནས་ང་ཕ་ནས་ཡོང་དུས་ནས་ཁོ་རང་ཁྱེད་རང་རྒྱ་གར་ལ་ཡོང་ན་སྨན་བཅོས་བྱེད་དེ་རྒྱ་གར་ལ་ཡོད་རེད། ངས་རོགས་པ་བྱེད་དགོས་འདྲི་གསུངས་སོང་ཨ། དེ་དུས་ནས་རྒན་ལགས་ལ་ཐུགས་རྗེ་ཆེ། ཡ་ཡ་ང་ཡོང་དུས་ཙམ་པ་ནས་རྐང་པ་ད་འདོད་ཡི་བདེ་པོ་མེད་ན་ཡ་ཡག་པོ་དྲག་མེད་ན་ནི་རྒན་ལགས་རོགས་པ་བྱེད་རོགས་བྱེད་ཟེར་ནས་ཞུས་ཡིན་པ། དེ་གིས་རྒན་བསྟན་འཛིན་ལགས་ཀྱིས་རྒན་ལེགས་ལྡན་ལ་འབྲེལ་བ་ཞུས་ནས། ངས་དང་པོ་དེ་ནས་ང་ལ་དུས་ཚོད་ཁྱོན་ནས་ཁོམ་ཡོད་མ་རེད། ནང་དེ་ཡར་མར་བཟོས་འདྲ་བྱས་ནས་འདི་ར། འདི་གི་ལོ་གསར་སྐབས་ལ་དཔེ་དུས་ཚོད་ཡོང་གི་མི་འདུག་ཨ། བྲེལ་བ་ཚ་བོ་ཆགས་ཀྱི་འདུག་ཨ། འདི་ཞུ་ནས་དུས་ཚོད་ཁོམ་པའི་སྐབས་ལ་ད་ཉི་མ་10་11་12་མ་ཞིག་འགྲོ་གི་མི་འདུག་ར། ཡང་ངས་རྒན་ལགས་འདི་ཡང་ཉི་མ་གསུམ་བཞི་བཞག་ཡང་ཡང་བསྐྱར་ཅིག་ཊི་རིཊ་མེན་ཊི་བྱེད། ཡང་ཉི་མ་གཉིས་གསུམ་བཞག་ཡང་ཊི་རིཊ་མེན་ཊི་བྱེད་ལབ་ཀྱི་འདུག་ད་ང་ལ་འདང་གི་མི་འདུག་ང་སྦེལ་ཀོབ་ཨ་ཅག་རྩ་ལ་ཡང་ཅིག་འགྲོ་ཡས་ཀྱི་འདོད་པ་འདུག་ད་ཡོང་གི་མི་འདུག་ལབ་ནས་ཞུས་ཡིན་པ། གལ་ཡོད་མ་རེད། ཐེངས་མ་གཅིག་གཉིས་ཊི་རིཊ་མེན་ཊི་བྱས། ཨ་ནི་ཐེངས་མ་གཞན་པ་འདི་ནེག་སི་ཊི་འདི་ཨ་ནི་སོ་སོའི་གི་ད་རྒན་ལེགས་ལྡན་གྱི་བསླབ་བྱ་ག་རེ་གནང་པ་འོ་དེ་གཞི་བཟུང་སོ་སོའི་གི་ཡང་ཐབས་ཤེས་བཏང་ན་འདི་འགྲིག་གི་རེད། གཞུག་མ་ནས་འགྱོད་པ་མ་སྐྱེ་བ་ཡག་ག་ཡོད་རེད་ཟེར་ནས་འདི་གསུངས་རོགས། ངས་ཡས་ད་ག་རང་ཨ་ནི་ད་འགྲིག་གི་རེད། ད་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཊི་རིཊ་མེན་ཊི་བྱེད། ད་དུས་ཚོད་ཐུང་ཐུང་ནང་ང་དཔེ་སི་ཡང་སིང་ཆགས་སོང་ར། རྐང་པ་ན་ཡ་གི་ཉུང་རུ་ཡིན་ནའི་ང་ཆུ་ནང་ཞེ་དྲག་ཡུན་རིང་པོ་སྦངས་ནས་མ་བཞག་རྐང་པ། ཨ་ནི་སི་མེན་སྒང་ལ་ཡར་ལངས་ནས་ཡུན་རིང་པོ་མ་བསྡད་ཨེ་འདྲ་གསུངས་སོང་ཨ། ངས་རྒན་ལགས་ངོ་འདི་བསླབ་བྱ་ཚང་མ་ངེད་ཀྱིས་ད་ལྟ་ཡོང་རྒྱུ་དེ་བས་ཉུང་མཐར་ཉི་མ་20་ལ་སོང་སེམས་ལ་བཞག་ཡ་ཡིན། རྒན་ལེགས་ལྡན་གཅིག་དང་གཉིས་ལ་དེ་གཟིགས་པ་སོགས་བྱུང་སོང་ན་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་མི་ཨེ་འདྲའི་འདྲ་བོ་ཅིག་ནི་ར་གཟིགས་དང་ཨེ་འདྲའི་འདྲ་བོ་ཅིག་ནི་ར་ཨེ་འདྲ་ཆགས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན་ད། འདི་རེད། ད་ང་ད་ལྟ་པེ་ཀིང་བྱེད་ག་འགྲོ་གི་ཡིན། ཨ་ནི་ཡར་མར་དུས་ཚོད་འདྲ་བྱུང་སོང་ན་ངས་བརྙན་ཐུང་བཟོ་རོགས། ཨ་ནི་ངའི་ནང་ལ་ང་ཚོའི་ནང་ལ་ད་པར་ཞེས་རྒྱ་གར་བུ་མོ་ཅིག་ཡོང་གི་ཡོད་པ། ནང་གི་རོགས་པ་བྱེད་པ་ཙག་ཙག་ཙི་ཙི་ལས་ཀ་བྱེད་ཡ་དང་འདི་འདྲ་ལ། འོ་མོ་ཁ་སང་དེ་རིང་འདི་ཚོ་ར་ནང་ལ་དྲི་བ་མང་པོ་སླེབས་འདྲ་བྱེད་ར། ཁ་སང་ཁྱེད་གཉིས་མི་འདུག་ཐང་ཆད་ཡོད་འགྲོ་འདུག་དགོང་དག་འགྲོ་དུས་ཙམ་པ་बहुत थक गया जी, बहुत थक गया जी ལབ་འདུག་ར་ཡ། ད་ད་རིང་མོ་ད་རིང་ནང་བསྡད་ཀྱི་ཡིན། ཨ་ནི་སང་ཉིན་ཡོང་དགོས་ལབ་ཀྱི་བསྡད་ཤག་ད་སང་ཉིན་པ་ཕ་མ་ཡིན་ན་ལས་ཀ་ཞེ་དྲག་ཡོད་མ་རེད་ཨ། ནི་འདི་གི་ང་ལས་ཀ་དཔེ་མང་པོ་འདུག་ད་རིང་ད་ལས་ཀ་རེད། དེ་ད་འདི་ཚང་མ་འཁྲུད་རེད། ད་དགོང་དག་ནས་ཅིག་ངས་ང་ཚོས་དགོང་དག་འཁྲུད་ཡས་དེ་བསགས་ནས་བཞག་ཞོགས་ཀས་མོ་ལས་ཀ་འདི་བྱེད་དགོས་ར། ལས་ཀ་འདི་ཚང་མ་འཁྲུད་འཁྲུད་འཁྲུད་ད་ལྟ་བྱེད་དགོས་རེད། རྣམ་པ་ཚོ་གཟིགས་ཨ། ངས་སྐར་མ་5་ནང་ལ་ཕ་ཊ་ཕ་ཊ་འདི་ཚང་མ་གཙང་མ་བཟོས་བཞག་ཡིན། གཟིགས་ཨ། རྣམ་པ་ཚོ་ད་ངེད་ཀྱི་ར་ཡ། སྒང་གི་རུམ་འདི་ཚོ་གཙང་མ་བཟོས་བསྡད་པའི་སྐབས་ལ་ར་ཡ། དུག་ལོག་ད་ཁྱི་མི་དགོས་པ་འདི་ཚོ་དྲག་ཤོས་ནང་པེག་བྱས་ནས་བཞག་གི་ཡོད་ར། ལོ་ཐང་རེ་བྱས་ནས་བཞག་གི་ཡོད་རེད། ཁ་སང་ངས་ཕྱུ་པ་ཁ་ཤས་དེ་ལ་ཡོད་བསམ་འདི་ཟེར་ར་ཡ། ཨ་ནི་སྤུན་ཀྱག་མོ་གིས་ངེད་ཀྱི་ཅ་ལག་ལྷག་མ་པེ་ཀེ་ཊི་གཉིས་གཅིག་ལས་མང་ང་ཡོད་ས་རེད། མོ་ཡ་ཧ་མ་གོ་ང་ཡ་ཧ་མ་གོ། ད་ལྟ་ཕ་གི་ཅ་ལག་ད་བདག་སྤྲོད་རྒྱག་གི་ར། རྒྱག་དུས་ཙམ་པ་མཐོང་ས་དེ་ཁ་ཕྱེ་ར་ཡ། ངའི་ཅ་ལག་དེ་བན་ཌལ་གཅིག་ར་ངས་ཁ་ཕྱེ་ནས་ལྟ་རྒྱུར་ཞེ་ར་ཡ། ང་ད་རེས་གུང་སེང་དེ་ང་ཕྱུ་པ་ཡོད་ད་བཞག་ཡོད་བསམ་ས་ནི་ཕ་གི་ནང་ལ་ཡོད་མ་ར། ད་མེད་རེད་བསམ་ནས་འདི་ལོ་གསར་ལ་ཨ་ཅག་གི་ཕྱུ་པ་ཉོ་རྒྱུ་དེ་མེད་ན་ནི་ང་ཕྱུ་པ་གོན་ཡ་མི་འདུག་བསམ་འདི་ས། ཁ་སང་ཁྱེད་ཉི་མ་ང་ཚོས་ད་ལྟ་དེ་གཏོར་རྒྱག་ལ་འགྲོ་ར། གཏོར་རྒྱག་ལ་ཕྱུ་པ་མེད་ནི་ར། ཕྱུ་པ་ཆུང་དྲགས་ཀྱོག་ཅིག་གོན་ནས་འགྲོ་ཡིན་ད་ར། འདི་སྒང་ལ་བཀབ་ནི་མི་འདུག་འོག་འཇུག་ཀྲབ་ཀྲབ་ཅིག་ཐུགས་རྗེ་རྒྱག་ཡ་ཅིག་གོན། ཐུགས་རྗེ་རྒྱག་ཡ་ཡོད་གོ་ཡོད་ལ། ག་ནི་ཡང་སེ་ཡང་སེ་ཐུགས་རྗེ་བིས་དེ་ནི་འདི་པ་རུ་འདི་གས་འདི་ཨེ་རི་ཡ་ཨེ་ཡོད་ཅིག་ར། འདི་ནས་འདི་བར་དུ་ཐུགས་རྗེ་རྐྱང་བས་འདྲེ་ཅིག་ཡ། འདི་ཉི་མ་ད་ག་ས་ཏེ་ན་གཏོར་རྒྱག་འགྲོ་ཉི་མ་ད་དུག་ལོག་ཀམ་ཕོར་ཊེ་བལ་ཅེ་བྱུང་མ་སོང་ར་ཡ། ད་ད་ང་ལྟ་ར། ཕྱུ་པ་ང་རང་སའི་ཛི་རེད། ཏག་ཏག་ཡོད་རེད། ཕྱུ་པ་ནག་པོ་དེ་འདུག་ར། ཨ་ནི་ཀོཊ་གོན་ཡས་འདུག་ཀོཊ་དཀར་པོ་ཅིག་དང་ལྗང་གུ་ཅིག་འདུག་ཨ་ནི་ཕྱུ་པ་པར་པལ་ཅིག་ཡོད་རེད། འདི་ཚང་མ་དེ་ལ་འདུག་ད་ཡིན་ནའི་ད། ད་སང་ཉིན་འགྲོ་ཡས་རེད་ར་ཡ། ད་མཐོང་ཡས་ཕྱི་དྲགས་ཤིག་ཕྱུ་པ་མཐོང་ཡས་ཚང་མ་ལ། ཨ་ཡོ་ད་ཤི་སྟེ་ཤི་ཡ། ད་ལྟ་མཐོང་ར་ཨ་ནི་འགྱོད་པ་སྐྱེ། ད་ཚིག་ཅིག་ངའི་སྤུན་ཀྱག་བུ་མོ་ངས་ཞུས་ནས་ལབ་ཡོད་ར། མོ་ཨ་ཉོ་ལ་ལབ་ཡོད་ད། འདི་ངས་འདི་ན་ཅ་ལག་ཁ་སང་མ་ནི་གིཕ་ཊི་ཁྱེར་རྒྱུ་འགའ་ཤས་ཡོད་ར། གིཕ་ཊི་ཁྱེར་རྒྱུ་འགའ་ཤས་ང་སྤྲད་ཡ་རག་མ་སོང་། གིཕ་ཊི་ཁྱེར་རྒྱུ་འགའ་ཤས་ལྷག་བསྡད་རྒྱུ་འགའ་ཤས་འདི་ནང་ལ་རང་འཇགས་ལྷག་བསྡད་ཤག་ད་བཞག་བཞག་ཡ་ཡོད་ར། ད་ག་ཅེ་ནི་འོ་འདྲ་རེད་ཤག་ད་ད་ལྟ་ངེད་ཀྱི་གདན་གྱི་འདི་ཚང་མ་གཙང་མ་བཟོས། ཉི་ཤུ་ཚང་མ་ཕི་འདི་ཉལ་ཆས་དེ་བཀྲུ་ཡས་ཡིན། འདི་ཚང་མ་དེ་ཚང་བཏང་མ་ཚང་མ་ཞུས་ནས་བཞག་དེ་ད་འདི་ད་ཁ་སང་ནས་ངས་ཞུས་ནས་བཞག་ཡོད་རེད། དེ་ཉལ་ཁྲི་གཅིག་མ་ཞིག་དགོས་ཡ་ཡོད་མ་རེད་བ། འདི་ཚང་མ་བཏོན་ནས་ད་འདི་ནང་ལ་ངས་བཞག་དགོས་བསམ་ས། འདི་ནང་ལོགས་ལ་ཅ་ལག་ཅ་ ཅ་ལག་བཞག་ཡ་ཡོད་དེ་འདི་ནང་བཞག་གོ་བསམ་སྟེ་ལྟ་ར་ཡ། ང་རང་གི་ཅ་ལག་འདྲ་བོ་ཅིག་མཐོང་སྟེ། ཨ་ནི་ཅིག་ལྟ་ར་ལྟ་དུས་ཙམ་པ་ངའི་ཕྱུ་པ་ཚང་མ་དེ་ལ་འདུག་ཉོ་བ་ལ། ཨོ་དེ་སི་ད་དེ། ཡིན་པ་ནི་བ་གུ་ན་སི་མ་མོ། འདི་ཇལ་གྱི་སི་མ་མོ་འདི་དོ། འོ་འདི་འདྲ་བོ་འདི་རེད། དེ་བ་ལྷག་འདི་བཞག་འདི་ནང་ལོགས་ནས་ཨམ་ཅོག་ལྟ་ཡ་གི་འདུག་ལྷག་འདི་བཞག་ད་འདི་ནང་ལ་ངས་ག་རེ་ག་རེ་ཡོད་ན། འདི་ནང་ལོགས་ལ་དེ་ལྷག་འདི་བཞག་ཨམ་ཅོག་ལྟ་ཡ་འདི་འདྲ། བེད་སྤྱོད་མ་བཏང་ནི་ལྷག་འདི་བཞག་སྟེ། རྙིང་པ་སྤྲད་འདྲ། འདི་ག་རེ་བཞག་ན། འདི་ཨམ་ཅོག་ལྟ་ཡ་སྙིང་རྗེ་མོ། འདི་ལ་ད་འདོད་འདུག་ང་རང་གི་སྐྲ་ཤང་ཤང་བཟོས་འདི་གས་དེ་ལས་འདུག་ཨ། དེ་ལ་སྲིད་ཇུས་རེ་ཁ་ཅིག་བྱེད་དེ་ཡིན་པ་ད་ལྟ་བར་དུ། འདི་ཉིན་པ་གཅིག་ཝའི་ཕའི་གི་ཡིན་རྒྱུ་ཀེམ་ར། ཝའི་ཕའི་གི་ཡིན་རྒྱུ་ཀེམ་ར་གཅིག་འདུག་ར། མིག་ཤེལ་གཅིག་གི་འདུག་ངའི་མིག་ཤེལ་དེ། གཙང་མ་ནང་གཙང་མ་བཟོས་ནས་ནང་ལས་ཀ་བྱེད་མཁན་དེ་ག་བ་སླེབས་ཤག་དེ་ཟ་ཁང་སླེབས་ཡོད། པེ་ཏྲི་མཉམ་དུ་སླེབས་ཡོད། པེ་ཏྲི་ང་གཉིས་སྔོན་མ་2023ལ་ཡང་ང་གཉིས་མཉམ་དུ་སླེབས། ངེད་ཀྱི་བི་ཌི་ཡོ་གཟིགས་མཁན་ཡོད་ན་འདི་ན་གཟིགས་ཡོད་རེད། པེ་ཏྲི་ཁྱིམ་མཚེས་སྤུན་ཀྱག་འདྲ་བོ་རེད་ད་ང་ཚོ། ཨ་ནི་དེ་ད་ང་གཉིས་ཟ་ཁང་ཅིག་ལ་སླེབས་ཡོད། མོག་མོག་དཔེ་ཞིམ་པོ་འདུག་ཨ་ནི་ང་གཉིས་དེ་མོག་མོག་ཅིག་ཟ་ག་སླེབས་ཡིན། པ་ཕ་ཨ་མ་ལ་མོག་མོག་ཁྱེར་འགྲོ་ཡ་ཡིན། སྙིང་རྗེ། ད་ད་རེས་ཉི་མ་ལ་སི་ཊི་ར། ཨ་མ་དང་པཱ་ལགས་ང་ཐོན་ཡོང་དུས་ཙམ་པ་ནས་ང་གཉིས་ཀྱིས་འགྲོ་དགོས། ད་ཉི་མ་ལ་སི་ཊི་རེད། ང་ཚོ་མཉམ་དུ་མོག་མོག་ཟ་དགོས་ལབ་ཀྱི་འདུག་ར་ཡ། ང་ཁོ་གཉིས་གཉིས་ཁྱེར་ཐུབ་མ་སོང་། ག་ཡིན་ཟེར་ན་ར། སང་ཉིན་ཐོན་རེད། ད་ལྟ་ལས་ཀ་ཚང་མ་རག་ཆ་གི་ལས་དེ་ཡོད། ད་གི་དེ་ཨིན་ཀམ་པི་ལི་ཊི་ཡིན་ར། ང་ཧུ་ཏ་མེ་པེ་ཤ་ཞིག་སྟོན་ག་ལེ་ཡིན་དེ། ATM དེ་ལ། ATM དེ་ལས་ཀ་བྱེད་ཀྱི་མི་འདུག་ཨ་ནི་སྟོན་ཐུབ་མ་སོང་། ད་མོག་མོག་ཟ། མོག་མོག་ཁྱེར་ཨ་ནི་འགྲོ་ཡ་ཡིན། ད་ཧ་ལམ་ཧ་ལམ་འགྲོ་ཚར་སོང་ར་ཡ། ལ་སི་ཊི་མི་ནིཊ་འདི་ད་རུམ་གཅིག་ད་ར་ཀམ་པི་ལི་ཊི། ཅ་ལག་ཡ་ཡ་སྐྱེ་མ་མ་སྐྱེ་དུས་དུས་དྲག་དྲག་ཚང་མ་ཚར་སོང་། ད་འདི་ནང་ལ་མ་འགྲོ་ན་འགྲིག་གི་ཡོད། ཡིན་ནའི་གས་འདི་འདི་ཆ་ཚང་གཙང་མ་བཟོ་དགོས་རེད་ད་ཡང་། བྱུག་རྫས་དང་སྒེའུ་ཁུང་དང་དེ་ཚོ་ཟེར་བ་ཤ་ལ་དང་འདི་ཚང་མ་གཙང་མ་བཟོས་ནས་སྒོ་ལྕགས་རྒྱག་ཡ་ཡིན་སྲིད་ད། ད་འདི་རུ་འདི་ངས་ལྡབ་ལྡབ་ཡག་པོ་ཞིག་བཏང་། ཕ་གི་ཨལ་མི་ར་ནང་བཞག་འདི་རེད། ཅ་ལག་ཚང་མ་ཡར་མར་བསྡུས་ཚར་རེད། ད་ལ་སི་ཊི་པེ་ཀིང་ཕའི་ནལ་པེ་ཀིང་འདི་བྱེད་ཡ་ཡིན། ཇ་མ་རིང་པོ་ད་ཧབ་སི་ཐབ་རྩིས་རྒྱག་བྱ་ཡིན། འདི་རེད། ཨ་འདྲ་ཕྱིན་བཞག་གི་ཡིན། འདུག་སེ་བྱས། འདུག་སེ་བྱས། ད་འདི་རེད་བ། ཡང་ལ་སྦྱར་བ་ཆེ་མ་སྤར། འདི་གི་མ་སྤར། ད་ཅིག་གཟིགས་དང་ཞལ་ལག་ཚང་མ་བཀྲུས་ཚར། རྐང་པ་ཚང་མ་པེ་ཀིང་། འདི་གློག་བསད། ཁང་པ། Bye bye, see you next year. ངའི་ཨ་མ། ང་མང་པོ་འགོར་ར་ཡ། ད་ག་ལེ་ཤ་སེམས་ཁྲལ་ལངས་ནས་ར། ག་ཅིག་ཡིན་ན་བསམ་ནས་མི་བསྡད། ད་དེ། ངའི་ཨ་མ་ལ་ཡིན་ད་ཡིན་ན་ཡིན་ལ་ང་ཕྱེད་ཀ་སླེབས་ཚར་ན་ཡར་ཤོག་ད་ལྟད་མོ་ཆེན་པོ་ཡོད་རེད་ལ་ཡིན་པ་ཡ། ད་འདི་ཚང་མ། སྒེའུ་ཁུང་པར་ད་ཚང་མ་བརྒྱབ། ཨ་མ་ཁྱོད་ལམ་ཁ་ཕྱེད་ཀ་སླེབས་ཚར་བས། ལམ་ཁ་ཕྱེད་ཀ་སླེབས་ཚར་ཡིན་པས། དེ་ད་དཀོན་མཆོག་གསུམ་དེ་ཡང་ང་ཡང་དེ་ཆག་སྒོ་ཡོད་དེ་ད། ཁོ་གཉིས་གཉིས། དེ་ད། ཁོ་གཉིས་གཉིས་ངེད་ཀྱི་ཡ་ཡ་མ་ཨེ་ཇེས་འདྲ་མ་འདྲ་བྱེད་བཅུག་ཡིན་པ་དེ། ཚང་མ་གཙང་མ་བཟོས་ཡིན། ཡང་སང་ཉིན་ནས་སྙིང་རྗེ་ཡུན་རིང་པོ་དེ་ཕྱི་ལོགས་ལ་ཐ་ལ་དང་འདི་མང་པོ་འདུག་ཨ། ཡང་ཡུན་རིང་པོ་ཅིག་མགོ་དེ་བཀྲུས་བཅུག་བུ་མོ་དེ་གི་ན་དཀྱིལ་མ་དེ་མ་ཞིག་མ་རེད་རྒྱ་གར་བུ་མོ་དེ། དཀྱིལ་མ་དེ་མ་ཞིག་ཞིག་མ་རེད། དེ་ཟུར་ཚང་མ་དེ་ཡོད་རེད། དེ་བཟོས་ཡིན་ད་ལྟ་ཕ་ཆོས་ཆོས་དེ་ངེད་ཀྱི་བཀྲུས་ཚར་ཡིན་ནང་། ད་འདི་ཆོས་དེ་བཀྲུས། ཅ་པལ་འདུག་ཅ་པལ་སུས་ད། ཅ་པལ་ནག་པོ་ཅིག་འདུག་ཨ་ལེ། ཨོ། ནང་ད་ཨི་ཀམ་བཟོ་མི་འདུག་ཨི་ཀམ་བཟོ་ད་མི་འདུག་གོ་ཨ། ད་ངས་དེ་བཀྲུ་དགོས་རེད་དེ། རློན་པ་བཅོ་བ་འདྲ་ཡིན། རློན་པ་བཟོས་ཡོད་རེད། རློན་པ་བཟོས་ཡོད་ཡིད་ཆེས་ཡོད་འདི་ནང་ལ། ཡ་ད་ཁྱེད་གཉིས་ཅོག་ཙེ་ཕར་བཞག་ན་བཞག་ཨ་མ་བྱེད་དགོས་ས་ཨ་བ། ཨ་མ་མོ་རོ་ག་ལེ་ག་ལེ་བྱེད་དགོས་ས། མ་བྱུང་ན་ཨ་ཅོ་ལབ་ཀྱི་རེད། ཨ་མ་ཡོང་མེད་ན་ཨ་བ་རོགས་པ་བྱེད་ལབ་ཀྱི་རེད་ཨ་མ་གིས། འོ་དེ། ངས་ཨ་མ་སྐྱོང་ཆེ་མི་འདུག་དེ་ཨ་མ་བྱོས། ཨ་མ་ thank you. དེ། འོ་རེད་བེད་མ་སྦྱར་འོ་རེད། འོ་ཧོ། གང་གི་ཨ་མ་འདི་ཨེ། ཡ། ཨོ་ཡ། ད་ངས་འདི་ཚང་མ་ལ་བཀྲུས་ཚར་ཡིན། གང་ཚང་མ། ཨོ། ཡ། ལྟ་བ་སྐྱོ་རུ་དེ། ཨོ་ཡ་ད། འདི་ར། འདི་ར། འདི་ལ་ཏིང་ཤེས།